པས་དེ་བྱས་ནས་སྐུ་མདུན་དང་ཁོང་ཀླུ་ཁང་དང་ཁོང་ལྟ་བར་ང་བཏང་གནང་གི་ཡོད། ཁྱོད་ཁྱོད་རྒྱུགས་དང་ཕ་གིའི་སྐད་ཆ་དེ་ཚོ་ཤོད་དང་ག་རེ་ཟེར་གི་འདུག་རྒྱ་མིའི་རྩར་ཨམ་ཅོག་ཉན་ཤོག་ཟེར། ད་ང་བཙལ་ནས་ག་རེ་ལྷ་ས་ལ་ཡོད་དུས་ང་འདི་འདྲ་བྱེད་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་མིན་ན་ང་རང་པས་ད་ཟླ་བ་ཁ་ཤས་བསྡད་དུས་རིང་ལ་བསྡད་རྒྱུན་རིང་ལ་ད་རྒྱ་མིའི་བསམ་ཚུལ་དེ་རྩ་ནས་ཡག་པོ་མི་འདུག་བྱས་ཙང་འདི་འདྲ་ཡིན་མིན་ན་ང་ག་རེ་བསམ་གི་ཡོད་རེད་ཟེར་ན་ད། དེ་དུས་རྒྱ་མི་དེ་ཟེར་གི། ང་ཡིན་གཅིག་མིན་གཅིག་ག་རེ་ཟེར་རེད་པས་རྒྱ་ནག་ལ་ཨ་ནི་བོད་ཀྱི་ཨ་ནི་གཞོན་ནུའི་ཨ་ནི་ཌེ་ལི་གེ་ཤན་ཅིག་གི་ཨ་ནི་འགོ་ཁྲིད་བྱས་ནས་གཞོན་ནུའི་ག་རེ་ཟེར་རེད་པས་ཚོགས་པ་ཅིག་གི་འགོ་ཁྲིད་བྱས་ནས་རྒྱ་ནག་ལ་52ལ་ཨ་ནི་རྒྱ་ནག་ཡོངས་རྫོགས་ཀྱི་གཞོན་ནུའི་ཨ་ནི་ཚོགས་འདུ་ཚུགས་དགོས་རེད་ཟེར། དེ་འགྲོ་དགོས་ཀྱི་འདུག་དེ་མའོ་ཀྲུའུ་ཞི་གི་དགོངས་འཆར་རེད། དགོངས་གཞི་རེད། ཕ་གིར་ཡོང་པ་ཡིན་ན་ཨ་ནི་འདི་ཚོགས་ཚར་ན་ཨ་ནི་ཝི་ཡེ་ན་ལ་ཨ་ནི་International Youth Congress ཨ་ནི་ཚོགས་ཀྱི་ཡོད་རེད། 1952 52ལ། ཟླ་བ་11པའི་ནང་ཡིན་ན་12པའི་ནང་དགུན་ཁ་ཚོགས་ཀྱི་ཡོད་རེད་ཟེར། ཨ་ནི་འདི་ཨ་ནི་རྒྱ་ནག་གི་ཨ་ནི་Youth Delegation གི་ཨ་ནི་མེམ་བར་བྱས་ནས་ང་འགྲོ་དགོས་ཀྱི་འདུག་ཨོ་འདི་འདྲས་བཀའ་ཕེབས་ཀྱི་འདུག་ཨ་ནི་ད་ག་རང་རེད། ཡིན་གཅིག་མིན་གཅིག་འགྲོ་གི་ཡིན་ད། ནང་དོན་ག་རེ་ཟེར་བའི་རྩིས་གཞི་རུ་འདི་བལྟས་ཀྱི་ཡོད་རེད་ད། ང་ལྷ་ས་ལ་བསྡད་པ་ཡིན་ན་རྒྱ་མི་ཏན་ཏན་ང་བེད་སྤྱོད་བྱས་ནས་ཨ་ནི་སོ་སོའི་ལུང་པ་ལ་གནོད་ཡག་གི་ལས་ཀ་མང་པོ་ཅིག་ང་བྱེད་དགོས་ཀྱི་འདུག་དེ་ནི་ནམ་ཡང་བྱེད་ཐུབ་ཡག་ཡོད་མ་རེད། ག་རེ་རེད་ཟེར་ན་སོ་སོའི་མི་མང་གི་ཐུགས་རྗེ་བཀའ་དྲིན་དང་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ང་ཚོ་ཚོ་བྱས་ས་ཤ་སྟག་ས་སྟག་ག་རེ་ཟེར་བའི་ཨ་མདོ་ལུང་པ་གྲོང་གསེབ་པའི་སྤུ་གུ་ཅིག་བྱས་བྱས་ད་འདུག་སེ་བྱས་བྱས་སྐྱབས་མགོན་རིན་པོ་ཆེ་ཡང་སྲིད་འདུག་སེ་བྱས་ཕེབས་པ་ཡིན་ཙང་ང་ཚོ་འདུག་སེ་འབྱོར་བ་རེད་པ། སུ་བཀའ་དྲིན་ཆེ་རེད་ཟེར་ན་བོད་ལུང་པ་འདི་དང་བོད་མི་རིགས་བོད་མི་མང་འདི་རྒྱ་དེ་བཀའ་དྲིན་ཆེན་པོ་རེད། བྱས་ཙང་འདི་འདྲ་ཡིན་འདི་ལ་གནོད་ཡག་ལས་ཀ་ང་བྱེད་ཤེས་ཀྱི་མ་རེད་པ། བྱས་ཙང་འདི་འདྲ་ཡིན་མིན་ན་མ་བྱས་པ་ཡིན་ན་རྒྱ་མི་ལ་ངོ་རྒོལ་བྱེད་དགོས་ཀྱི་འདུག་ངོ་རྒོལ་བྱས་ན་ད་ག་ནང་བཞིན་གྱི་ངོ་རྒོལ་བྱེད་ཐུབ་ཡག་གི་ནུས་པ་ཁོ་དང་ཤུགས་ཁོ་འདང་གི་མི་འདུག་གལ་སྲིད་བྱས་པ་ཡིན་ན་ཡང་རྒྱ་མིས་སེམས་ཆེ་ཏག་ཏག་བཟོ་གི་རེད་པ། བྱས་ན་དཔེར་ན་གལ་སྲིད་བྱས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ལ་ཨོ་སྐྱབས་མགོན་རིན་པོ་ཆེ་ཅོ་ཅོ་འདི་བཀའ་དྲིན་མོ་འདྲི་བྱེད་ཀྱི་ཟེར་ཁོས་ང་ཚོ་ངོ་རྒོལ་བྱེད་ཀྱི་ཟེར་ག་བྱས་ན་སྐྱབས་མགོན་རིན་པོ་ཆེ་ལ་ལས་ཐོག་ཡོང་ཡག་མཛད་དཀའ་ད་ཡག་ད་འདི་ནས་ཡིན་མིན་ན་ད། རྒྱ་མིའི་གནས་ཚུལ་འདི་དཔེ་ཞེ་པོ་ཅིག་ཐབས་སྡུག་པོ་ཅིག་ད་དཔེ་གང་མིན་ཚད་ཀྱི་ག་རེ་ཟེར་དགོས་རེད་པས། ཉེན་ཁ་ཆེ་པོ་ཅིག་ཨ་ནི་འདིའི་ཐོག་ལ་ང་ཚོ་བོད་གཞུང་བཀའ་ཤག་རེད། བོད་གཞུང་ནས་ཨ་ནི་ཕྱི་རྒྱལ་རྒྱལ་ཁབ་སུ་གཅིག་དང་ཨ་ནི་འབྲེལ་བ་མེད་པ་ཅིག་སུ་གཅིག་དང་འབྲེལ་བ་མེད་པ་ཅིག་ཨ་ནི་ཆགས་ཡོང་གི་ཡོད་རེད། སུ་གཅིག་དང་འབྲེལ་བ་མེད་པ་ཅིག་ཨ་ནི་རྒྱ་གར་དང་འབྲེལ་བ་ད་ཨ་ལ་གཞན་དག་ཕར་བཞག་ནས་རྒྱ་གར་དང་འབྲེལ་བ་ཡོད་མ་རེད་ཡག་པོ་ཅིག་བྱས་འདི་འདྲ་ཡིན་མིན་ད། བློ་བཟང་བསམ་གཏན་ལགས་རེད། ངའི་ཨ་མ་ལགས་རེད། ང་ཚོ་གསུམ་ཨ་ནི་སྐད་ཆ་ནི་ད་གལ་སྲིད་ཀྱི་ཉི་མ་ཅིག་སྡུག་ཅག་ཞེ་པོ་ཆགས་པ་ཡིན་ན་ད་འབོད་ས་ཅིག་མི་འདུག་ས་འདི་འདྲ་ཡིན་ན་བཀའ་མོལ་བཀའ་མོལ་ད་ངའི་ཚོད་དེ་དུ་བ་བསྡད་པ་ལས་སག་ད་རྒྱ་གར་ཕྱིན་བྱས་རྒྱ་གར་གཞུང་ཉི་མ་ནས་པཎ་ཌི་ནེ་རུ་ང་ཞེ་དྲག་ཡག་པོ་གནང་པ་རེད། པཎ་ཌི་ནེ་རུ་བརྒྱུད་ནས་ཡང་རྒྱ་མི་ལ་ག་རེ་ཟེར་བས་དུ་བ། རྒྱ་མི་ལ་ཅིག་བེད་རྒྱག་རབས་རྒྱབ་ཐུབ་ཡ་རབས་ག་རེ་ཐོག་མཁས་པོའི་ཐོག་ནས་ག་རེ་ཟེར་བས་ཌི་པི་ལོ་མེ་ཊིག་ཐོག་ནས་རྒྱ་མི་ལ་ག་རེ་ཟེར་བས་རྒྱ་གར་གཞུང་གི་ཐོག་ནས་དུ་བ་ཕར་ཚུར་པར་སུ་ཝེཌ་གནང་ཡ་ན་གུཌ་ཨོ་ཕི་སི་ག་རེ་ཟེར་ད་གུཌ་ཨོ་ཕི་སི་གནང་ཡ་དེ་འདྲས་ག་རེ་ཐོག་དེ་འདྲས་བྱས་མེད་འགྲོ། ད་ག་ནང་བཞིན་གྱི་འཛམ་བུ་གླིང་ནང་ལ་ཡང་བོད་ཀྱི་དོན་འདི་ཐོག་ལ་རྒྱ་མི་དགའ་ཉུང་མ་ཉུང་བྱེད་ཀྱི་ཡོད་པ་ཅིག་ཏོག་ཙམ་དྲིལ་བསྒྲགས་བྱས་ན་གཅིག་བྱས་ན་ཕན་གྱི་མེད་འགྲོ། ཞེད་སྣང་མེད་ན་ག་རེ་ཟ། འཚེར་སྣང་མེད་ན་ག་རེ་ཟ། ཞེད་སྣང་མེད་ན་འཚེར་སྣང་ཟེར་ཅིག་ང་ཚོ་བོད་པའི་སྐད་ཅིག་ཡོད་རེད་བ། ཨོ་འདི་འདྲ་བྱས་འདི་བྱས་ན་ཡག་མོ། གལ་སྲིད་ཀྱི་ད། དཔེར་ན་ཐ་མ་ཐ་མ་དེ་ལ་ཐབས་སྡུག་པོ་ཆགས་ན། རྒྱ་གར་དང་ང་ཚོ་འབྲེལ་བ་ཅིག་དང་རྒྱ་གར་གཞུང་དང་མཐུན་ལམ་ཅིག་ཡོད་ན་གལ་སྲིད་ད་བོད་དགོས་བྱུང་ན་ཆོས་ཐོག་ལ་འགྲོ་དགོས་བྱུང་ན། ཨ་ནི་ད་ཚང་མ་ད་འགྲོ་ཐུབ་ཀྱི་མ་རེད་དེ། ག་ལ་གང་འཚམ་གི་ཨ་ནི་དཔེར་འགྲོ་མཁན་ཚོ་མི་མང་ཚོ་ཡིན་ནའི་རེད། ད་དུ་ལས་བྱེད་པ་ཚོ་ཡིན་ནའི་རེད། བོད་ས་ཅིག་ང་ལ་དང་པོ་ནས་བརྟན་པོ་ཅིག་བཟོས་ན་མ་གཏོགས་ད་ཐ་ན་རྩ་བ་ཉིད་ནས་འབྲེལ་བ་ཡོད་མ་རེད། ཉི་མ་གཅིག་པས་རྒྱ་མི་པས་ད་ང་ཚོ་ཏག་ཏག་ནང་ལོགས་ལ་པས་ཏག་ཏག་བཟོས་བྱས་ཨ་ནི་པས་ག་རེ་ཏག་ཏག་རུ་བཟོས་མི་ཡོང་བས། བྱས་ཙང་འདི་འདྲ་ཡིན་མིན་ན་ད་ཁག་པོ་ཞེ་དྲག་རེད། བྱས་ཙང་འདི་འདྲ་ཡིན་མིན་ན་ང་རྒྱ་གར་ལ་ཕྱིན་ན་ཡག་པོ་མེད་འགྲོ་ཟེར། ནང་དོན་ང་ཚོ་བཀའ་མོལ་གནང་དགོས་རེད། ད་བྱས་ན་ཡག་པོ་འདུག་ཟེར། ང་རྒྱ་གར་ལ་ཨ་ནི་ང་ཡིན་གཅིག་མིན་རྒྱ་གར་ལ་ཕྱིན་དགོས། དེ་ལས་ཀ་དེ་ཚོ་འཕྲད་དེ་ངས་ཏན་ཏན་ག་རེ་ཟེར་རེད་པས། ད་ལམ་སང་ཐུག་གི་རེད་ཟེར་ཁས་ལེན་བྱེད་ཐུབ་ཡ་ཡོད་མ་རེད། དེ་ནས་འབྲེལ་བ་ཞུ་ཐུབ་ཀྱི་རེད། ཙང་འདི་འདྲ་བྱས་བྱས་ཕྱོགས་གཅིག་ལ་རྒྱ་མི་ང་རྒྱ་ནག་ལ་འགྲོ་དགོས་རེད་ཟེར་གི་ཡོད་རེད། ད་ག་རང་འགྲོ་གི་ཡིན། ཕྱོགས་གཅིག་ལ་ག་རེ་ཟེར་རེད་པས། ཨ་ནི་ངས་འདི་བྱེད་ཀྱི་ཡོད་རེད། རྒྱ་གར་ལ་འགྲོ་ཡ། བྱས་ཙང་རྒྱ་གར་ལ་འགྲོ་ཡ་ལ་བདེ་སྐྱིད་གླིང་གའི་ཨ་ནི་ག་རེ་ཟེར་རྒྱ་གར་གཞུང་སྐུ་ཚབ་ཅིག་འདུག་ག་མི་སི་ཊར་སིན་ན་ཟེར་མཁན་ཅིག་ཡོད་རེད། ཨེས་སིན་ན་ཟེར་མཁན་ཅིག་དེ་སྔོན་མ་ནས་ག་རེ་ཟེར་ངས་ངོ་ཤེས་ཀྱི་ཡོད། ང་ག་རེ་ཟེར་ན་49ལ་དེ་པཎ་ཌི་ནེ་རུ་སྐུ་མགྲོན་ལ་འགྲོ་དུས་ངས་འདི་རེད། སྣེ་ཤན་པ་རུ་བྱས་རེད་པོ། སྐད་སྒྱུར་བཟོ་རུ་བྱས་བྱས་པོ་ཕྱི་རྒྱལ་ལས་ཁུངས་ལས་བྱེད་པ་རེད། ཌེ་པུ་ཊི་སེ་ཀེ་རེ་ཊི་རེད། ཨོ་དེ་དུས་དེ་འདྲ་བྱས་བྱས་ཁོ་རང་མི་བདེ་སྐྱིད་གླིང་ག་ལ་ག་རེ་ཟེར་རེད་པས། རྒྱ་གར་གཞུང་གི་ད་ནི་ཧིའུ་རི་ཆར་སན་གྱི་ཚབ་ཅིག་ཡོད་རེད་པ། ཧིའུ་རི་ཆར་སན་གྱི་ཚབ་ལ་དེ་མི་དེ་བཏང་བྱས། བྱས་ཙང་ཏག་ཏག་རེད། ཨ་ནི་ཁོ་ལབ་ཡིན། ཁྱོད་པཎ་ཌི་ནེ་རུ་ལ་ག་རེ་ཟེར་རེད་པས། ང་གནས་ཚུལ་ཅིག་ཕུལ་དགོས་ཡོད། དེ་གསང་བ་ཞིག་བྱས་ན་མ་གཏོགས་འགྲིག་གི་མ་རེད། གསང་བ་ཐོག་ལ་ཞུ་ཐུབ་ཀྱི་རེད་པས། ཏན་ཏན་ཞུ་ཐུབ་ཀྱི་རེད། ག་རེ་ཞུ་ཡ་ཡིན་པ་ཟེར། ང་རྒྱ་གར་ལ་ཆོས་ཐོག་འགྲོ་གི་ཡིན་ཟེར། ག་རེ་རེད་ཟེར་ན་རྒྱ་མིའི་ད་ལས་ཀ་བྱེད་སྟངས་སྐོར་གང་ས་ཅི་ཐད་ཀྱི་ཐོག་ནས་ནི་ཞེ་དྲག་ཁག་པོ་རེད། བྱས་ཙང་ང་རྒྱ་གར་ལ་ཆོས་ཐོག་འགྲོ་ཡག་ཨ་ནི་དེ་ཡོད་ཟེར། རྩིས་ཅིག་ཡོད་ཟེར། འདི་པཎ་ཌི་ཏ་ནེ་རུ་ལ་གསང་བདག་གི་ཐོག་ལ་ཨ་ནི་བཀའ་འདྲི་ཞུས་ད་པར་མི་ཤན་ཅིག་ང་ཡོང་ན་འགྲིག་གི་རེད་པས་འགྲིག་གི་མ་རེད། ཨ་ནི་ང་དམིགས་ཡུལ་དེ་ཡིན་ཡོང་དགོས་ཡག་ག་རེ་བོད་ནང་ལ་རྒྱ་མིས་དཔེ་ཞེ་དྲག་ཐབས་སྡུག་གི་འདུག་བྱས་ཙང་དེ་འདྲ་ཡིན་མིན་ན་ཨ་ནི་བསྡད་ཐུབ་ས་མ་རེད། ཨ་ནི་རྒྱ་གར་ལ་ཡོང་ནས་རྡོ་རྗེ་གདན་ལ་བསྡད་ནས་ཨ་ནི་ང་ལས་ཀ་ཅིག་བྱེད་ཀྱི་ཡིན་བོད་དོན་ཐོག་ལ། ཨ་ནི་གཙོ་ཆེ་ཤོས་རྒྱ་གར་གཞུང་ལ་འབྲེལ་བ་ཞུ་ཡ་དང་ཨ་ནི་ཕྱི་རྒྱལ་རྒྱལ་ཁབ་ཁག་ལ་འབྲེལ་བ་ཞུ་ཡ་དང་དེ་འདྲ་བྱས་ནས་ང་ལས་དོན་ཅིག་ཐོག་ལ་ཡོང་གི་འགྲིག་གི་རེད་པས་འགྲིག་གི་མ་རེད། ཏར་ཅིག་གཏོང་རོགས་གནང་གསང་བདག་ཨ་ནི་དེ་དུས་ང་རྒྱ་གར་ག་རེ་ཟེར་རེད་པས། སྐུ་ཚབ་ཁང་ནས་ཁོང་ཏར་བཏང་བ་རེད། ཏར་བཏང་རྗེས་ཕལ་ཆེར་ག་རེ་ཟེར་འདི་སང་ཉིན་ད་ག་ཏར་ལན་འབྱོར་ཤག་འགྲིག་རེད། ཡོང་ན་དགའ་བསུ་ཞུ་གི་ཡོད། ཨ་ནི་བཀའ་འདྲི་གནང་ཡ་འདི་ལ་ག་ནས་ཡོང་གི་རེད། ཁོང་ཕེབས་འདུག་གས། ཁོ་རང་གཉིས་དེང་གི་མཇལ་ཞུས་པ་རེད་པ། འོང་རེད། རྒན་རིན་པོ་ཆེ་དང་ཁོ་རང་གཉིས། འོང་རེད། ཚེ་ཁོང་ཏོག་ཙམ་ཕེབས་སྒུག་གནང་སོང་། ཨ་ནི། ཚེ་ཏིང་ཚེ་ཐུང་ཁོང་གཅིག་གཉིས་ཞུས་སོང་བ། ལོ། ཁོང་གཅིག་ཞུས་ཤོག་གསུངས་འདུག་ནང་ནས། ཁོ་གཉིས་ག་ནས་བཏང་སོང་། ནང་ད་ཁོ་གཉིས་དེ་རྗེས་དེ་རིང་དུས་ཚོད་བཟོས་ཚར་བ། ཨོ་རེད། ཁོ་རང་གཉིས་དེ་ཕེབས་སོང་། ཨ་ནི། ལགས་སེ་ལགས་སེ་ལགས་སེ་ལགས་སེ། ཨ་ནི་ཨ་ལ་བཀའ་མོལ་གནང་རོགས་གནང་གསུང་རོགས་གནང་། ང་ཁོ་རང་ཕལ་ཆེར་ཞིབ་ཕྲ་བ་ཁ་སང་བཀའ་མོལ་ཅིག་ཞུས་ཚར་བ་རེད། ཨ་ལ་བཀའ་མོལ་གནང་རོགས་གནང་གསུང་། བཀའ་མོལ་འགོ་བཙུགས་རོགས་གནང་གསུང་། བྱས་ཙང་འདི་འདྲ་བྱས་བྱས། འགྲིག་གི་རེད། ག་དུས་ཡོང་གི་རེད། ག་ནས་ཡོང་གི་རེད་བཀའ་གནང་གི། བྱས་ཙང་ང་ཕྱོགས་མཐའ་ག་ནས་ཡོང་གི་ཡོད་མེད་ད་ལྟ་ཞུ་ཐུབ་ཀྱི་མི་འདུག་ཕལ་ཆེར་ག་ལྷོ་ཁ་རྒྱ་བརྒྱུད་ནས་ཕལ་ཆེར་ཆགས་ཀྱི་མེད་འགྲོ། ཨ་ནི་ག་ག་ཚོད་དུས་ཚོད་ག་ག་ཚོད་ག་ལ་ཡོང་ཐུབ་ཀྱི་རེད། ཨ་ལས་དེ་ཞུ་ཐུབ་ཀྱི་མི་འདུག་ག་འཇས་ང་འདུག་སེ་ཡོང་གི་ཡིན། འོ་འདུག་རྒྱ་གར་གཞུང་བཀའ་ནང་དོན་བཀའ་རུ་རྗེས་འཕྲོད་ངས་བརྟན་པོ་རུ་ཞེ་དྲག་བཟོ་ག་བྱས་པའི་ཁུལ་རེད། འོ་འདུག་བྱས་བྱས་ཨ་ནི་52ཨ་འདུག་བྱ་ཡུལ་དང་ཇོ་ར་འགྲོ་གི་ཡིན་རྒྱ་མི་ལ། ཨ་ནི་ད་ཇོ་ར་དང་བྱ་ཡུལ་ལ་ང་ཚོ་གཟིམ་ཤག་ཡབ་གཞིས་གཞིས་ཀ་ཅིག་ནས་ཡོད་རེད། ག་རེ་རེད་ཟེར་ན་ང་ལྷ་སར་སླེབས་དུས་ཡང་གཞིས་ཀ་བཅོས་བསྒྱུར་བྱས་ཡ། དེ་འདྲས་མང་པོ་ཅིག་ངས་མི་སེར་ཚོ་ལ་ག་རེ་ཟེར་རེད་པས། མི་སེར་ལ་འདི་ཞེ་དྲག་འདུག་ག་མི་ཐོག་མང་པོ་བུ་ལོན་ཉེ་འདྲ་མང་པོ། ང་ཚོ་དེ་བ་སྟོད་ལུང་ལ་ང་ཚོ་གཞིས་ཀ་ཅིག་ཡོད་རེད་ལ། ལྷ་སའི་མདུན་དུ་ར་མ་སྒང་ཟེར་ནས་ཅིག་ཡོད་རེད། དེ་ལས་ང་ཚོ་གནས་དེ་ཚོ་དང་ཕྱིན་གཞིས་ཀ་དེ་ཚོ་བུ་ལོན་དེ་ཚོ་གང་ག་ཆག་ཡང་བྱས་གང་ག་མི་སེར་དེ་ཨ་ནི་བཀའ་འགྱུར་གྱི་ནི་མང་པོ་བརྒྱབ་འདུག་ག་བཀའ་འགྱུར་མང་པོ་བརྒྱབ་དེ་ཚོ་འབྲུ་དེ་ཚོ་གང་ག་བཏོན་མི་མང་ཚོ་གང་ག་བགོ་བཤའ་བརྒྱབ། ད་ག་ནང་བཞིན་གྱི་ཨ་ནི་ག་རེ་བྱས་ཡོད་རེད་ཟེར་ན་ངས་འདི་ཅིག་ཤེས་ཀྱི་ཡོད་རེད། ཞིང་ཁ་མེད་མཁན་ལ་ཨ་ནི་ཡབ་གཞིས་ཀྱི་གཞིས་ཀ་འདི་གཞིས་ཀ་ནང་ལ་ས་ཞིང་ག་རེ་ཟེར་གཞུང་ལ་བདག་བསྡད་པ་གཟིམ་ཤག་ལ་བདག་བསྡད་པ་དེ་འདྲ་མང་པོ་འདུག་ཨ། གཟིམ་ཤག་དེ་ཉར་ཡ་ག་ནས་མི་མང་གང་ག་ལ་བགོ་བཤའ་བརྒྱབ། དེ་བྱས་ནས་ཟས་ཞིང་ལ་དེ་འདྲ་བྱས་པ་རེད་ལ་ར་མ་སྒང་ལ་དེ་འདྲ་བྱས་པ་རེད། ད་ཇོ་ར་དང་བྱ་ཡུལ་གཉིས་ལ་ད་ད་ནང་བྱེད་རྒྱུ་བསྡད་ཡོད་རེད། བྱས་ཙང་ངས་བཀྲམ་བསྡད་པའི་ད་ཁོང་ཚོ་ལ་ད་ང་དེ་འདྲའི་ནང་བཞིན་ཅིག་ག་རེ་ཇོ་ར་དང་བྱ་ཡུལ་ལ་ཅིག་བྱེད་ཀྱི་ཡིན། བྱས་ཙང་ང་ཇོ་ར་དང་བྱ་ཡུལ་ཅིག་ཕྱིན་བྱས་མགྱོགས་པོ་ནས་ལས་བྱས་ཨ་ནི་མར་རྒྱ་ནག་འགྲོ་གི་ཡིན་ད། ཁོང་ཚོ་ཞེ་དྲག་དགའ་པོ་བྱུང་། ད་མགྱོགས་པོ་ཤོག་ལ་ཞེ་དྲག་མ་འགོར་བ་བྱེད་ལ་ཡིན་ད་མེད། ཨ་ནི་ཁོང་ཚོ་ལ་དགོངས་པ་རུ་ཞུས་བྱས་ཨ་ནི་ག་རེ་ཟེར་འགྲོ་གི་ཡིན་ད་ཟེར་འདུག་སེ་བྱས་བྱས། ཨ་ནི་བྱ་ཡུལ་དུ་ཇོ་ར་ཕྱིན་ལས་ཀ་དེ་བྱས་བྱས་ཨ་ནི་སག་ག་རེ་ཟེར་རེད། རྟ་དབང་བརྒྱུད་ཆོས་ཐོག་ལ་ཡོང་བ་རྒྱ་གར། ཨོ་ད་རྒྱ་གར་སླེབས་ནས་ད་ལོ་མང་པོ་ག་རེ་ཟེར་རེད། ད་རྒྱ་གར་སླེབས་ནས་ལོ་མང་པོ་ག་རེ་ཟེར་ད་ལས་ཀ་མང་པོ་བྱས་ནས་ལོ་མང་པོ་འདུག་སེ་བྱས་ནས་ད་འདུག་སེ་བསྡད་པ་རེད་པ། ད་མགྱོགས་པོ་ཞུས་ན་མ་གཏོགས་ཕུ་ཆུང་ལ་ཤོད་ཟིན་ས་ད། འདུག་སེ་བྱས་བྱས། རྒྱ་གར་ལ་འདུག་སེ་སླེབས་པ་རེད། ཨ་ནི་59ལ་ག་རེ་ཟེར་བའི་སྐུ་མདུན་ཆིབས་གནང་བ་རེད། ད་59གོང་ལ་ག་རེ་ཟེར་ང་ཚོ་ཨ་མི་རི་ཀ་གཞུང་ལ་འབྲེལ་བ་ཞུས། རྒྱ་གར་གཞུང་ལ་འབྲེལ་བ་ཞུས། ད་ལས་ཀ་མང་པོ་བྱེད་ཀྱི་བསྡད་པ་རེད། ཏན་ཏན། འདུག་སེ་བྱས་ནས། ད་དེ་འདྲ་དེ་འདྲ་བྱས་ད་ཇུ་མང་གི་གནས་ཚུལ་ད་ཚང་མས་ཕལ་ཆེར་བལྟས་བལྟས་ཐིང་གི་མེད་འགྲོ། ལྷ་རབ་བྱུང་ན། ད་ལྟ། ཉི་མ་གཅིག་གཞན།